གང་ཟག་ཁ་ཤས་ཀྱིས་དམིགས་སུ་བཀར་ནས་བཟོས་པ་ཡིན་ནའི་རེད། ང་ཚོ་ནང་ལོགས་དོན་མེད་ཀྱི་བསླངས་པ་ཡིན་ནའི་རེད། རྒྱབ་ལོགས་ལ་རྒྱ་མིས་བྱེད་ཀྱི་ཡོད་ནའི་རེད། ད་ལྟ་སྐབས་སུ་ཕར་རྙོག་དྲ་ཆེ་ཤོས་འདི་ཆོལ་ཁའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ང་ཆོལ་ཁ་དེ་ནས་ཡིན། ཕར་ཕྱོགས་ཆོལ་ཁ་དེ་ནས་རེད་ཟེར་བྱས་འདི་གི་དོན་མེད་ཀྱི་དོགས་པ། ང་འདྲ་བོ་བྱས་པ་ཡིན་ན། དབུས་གཙང་གི་བུད་མེད་ཆགས་བསྡད་ཡོད་རེད། སྤོབས་པ་ཆེན་པོ་ཡོད། ལྷོ་ཁ་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་ཡིན། ང་ལྷ་སྐྱིད་ཁྱིམ་ཚང་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་ཡིན། འདི་ནང་བཞིན་བུད་མེད་ཅིག་ཡིན་པ་སྤོབས་པ་ཆེན་པོ་བྱེད་མཁན་ཅིག་ཡིན། འདི་ཡོད་པའི་སྐབས་སུ་ལམ་སང་ཕར་ཕྱོགས་ནས་མདོ་སྨད་ནས་ཡིན་བསྡད་མཁན། མདོ་སྟོད་ནས་ཡིན་བསྡད་མཁན་ལ་དོགས་པ་བྱེད་བྱས་ལྟ་ཡ་འདི་སོ་སོའི་ངོས་ནས་ཡོང་ཐུབ་ས་མ་རེད། ཡོང་ད་འགྲིག་གི་མ་རེད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་དེ་ལ་ཡང་དགོངས་པ་བཞེས་པའི་ཐོག་ནས་ང་ཚོའི་གི་གཅིག་སྒྲིལ་དེ་གཏོར་ཡའི་འབད་རྩོལ་བྱེད་མཁན་དེ་ལ་ཡང་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་བྱས་ད་རིང་ང་འདི་སྙན་སེང་ཞུ་ཡས། བྱས་ཙང་དེ་ཚོ་ཡང་དེའི་ཐོག་ལ་ཡང་གཙོ་བོ་དེ་ང་རང་ཚོ་གོ་སྒྲིག་ཕེབས་མཁན་སུ་ཡིན་པ་ནི་རེད། གོ་སྒྲིག་དེ་གངས་སྐྱིད་ལ་ཕེབས་བསྡད་མཁན་གྱི་ང་རང་ཚོ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་གཅིག་པུ་ཞུ་གི་མེད། ས་གནས་ས་ཐོག་ལ་ཐུགས་འགན་བཞེས་མཁན་མང་པོ་ཡོད་རེད། ས་གནས་རེ་རེ་ལ་ས་གནས་འགོ་འཛིན་གྱིས་དབུས་པའི་ང་རང་ཚོ་བརྒྱ་དཔོན་དང་སྤྱི་མི་རྣམ་པ་ཡོད་རེད། ས་གནས་མཐུན་ཚོགས་ཀྱི་ཐུགས་འགན་བཞེས་མཁན་ཡོད་རེད། ཕྱི་རྒྱལ་ལ་བོད་རིགས་མཐུན་ཚོགས་ཁག་གི་ཐུགས་འགན་བཞེས་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མས་ཀྱི་ཚོགས་པ་ཁག་གི་སྐྱིད་སྡུག་ཁག་གི་འགན་འཁྱེར་མཁན་ཡོད་རེད། ལྷག་པར་དུ་ཆོལ་ཁའི་གི་མིང་ཐོག་ལ་འགན་འཁྱེར་མཁན་མང་པོ་ཡོད་རེད། ཁོ་རང་ཚོ་ཚང་མས་ཀྱི་ཐུགས་འགན་བཞེས་དགོས་པ་ཞིག་དང་དོ་སྣང་བྱེད་དགོས་ག་རེ་ཞུས་པ་ཡིན་ན། ཆོལ་ཁའི་གི་མིང་ཐོག་ལ་ཚོགས་པ་བཙུགས་བཞག་པ་ཡིན་ན་འདི་ཡི་ཕྱག་ལས་དངོས་གནས་འདི་མི་མང་གི་བདེ་སྡུག་བཏང་ཡས་རེད་མ་གཏོགས་ཆོལ་ཁ་གི་མིང་ཐོག་ལ་ཞེན་ཁོག་བྱས་བྱས་དཀྲུག་ཡ་དེ་མ་རེད་ད་ཞུ་ཡས་ཤོར་བ། འདི་འགན་འཁྱེར་མཁན་ཚང་མས་དགོངས་པ་བཞེས་དགོས་པ་གཅིག་དང་འདི་ཡི་ཁྱབ་ཁོངས་ལ་ཚུད་བསྡད་མཁན་གང་ཟག་ཚོ་གིས་དེ་ལ་ཡ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་པ་ཅིག་དཔེ་གལ་ཆེན་པོ་འདུག་ཟེར་བྱས་ངས་འདི་སྙན་སེང་ཞུ་ཡས་བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གང་ཐུབ་ཐུབ་ཅིག་ནང་ལོགས་ལ་འགྲིག་གི་མི་འདུག་ན་གྲོས་བསྡུར་བྱེད། གྲོས་གླེང་བྱེད། གནས་ཚང་ག་རེ་ཆགས་ཤག་རྒྱུ་མཚན་ག་རེ་རྐྱེན་པས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་གྲོས་བསྡུར་བྱེད་ཡ་ལ་དུས་ཚོད་བཏང་དགོས་ཡ། འདི་ང་རང་ཚོ་མཉམ་པོ་ཁྲིད་ཡ་ལ་ཆོལ་ཁ་གསུམ་གྱི་ཚོགས་པ་དེ་ཚོ་གི་འགན་འཁྱེར་མཁན་དཀའ་ལས་དེ་ལ་རྒྱག་དགོས་འདུག་ཆོལ་ཁ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་འདུག་ན། དབུས་གཙང་དང་མདོ་སྟོད་ནང་ལོགས་དཀའ་ངལ་འདུག་ཟེར་གྱི་འདུག་ན་དབུས་གཙང་ཚོགས་པའི་འགན་འཁྱེར་མཁན་སུ་རེད། མདོ་སྟོད་འགན་འཁྱེར་མཁན་སུ་རེད། འཛོམས་བྱས་གྲོས་བསྡུར་གནང་དང་། གནས་ཚུལ་འདི་དང་འབྲེལ་བའི་ནང་དཀའ་ངལ་སེལ་ཐབས་ཡོད་རེད་ཡོད་མ་རེད་པས། དེ་ཚོ་སེལ་དགོས་གལ་ཆེན་པོ་རེད་མ་གཏོགས་རྒྱབ་ལོགས་ལ་མེ་བཙའ་སྤར་བྱས་བསྡད་བསྡད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ལ་ཡ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་འདུག་ཞེས་ཀྱང་སོ་སོའི་ངོས་ནས་འདི་ཞུ་འདོད་བྱུང་སོང་། ཨ་ནི་གཙོ་བོ་དེ་ང་རང་ཚོ་གང་འགན་འཁྱེར་མཁན་གྱི་ལག་པ་ལ་ཡོད་རེད། དེ་མཉམ་པོ་མི་མང་ལ་ཡ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་སོའི་གི་རྒྱུ་མཚན་ལྟ་ཡ། སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡ། དེ་ནང་བཞིན་སྒང་ལ་སུས་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚང་མ་མི་རྒྱུ་བཏང་ཡ་མ་རེད། མིག་བཙུམ་བྱས་ཤར་བསྐྱོད་བྱེད་ཡ་མ་རེད། འདི་ལ་གནད་འགག་ག་རེ་འདུག་དེ་གཟིགས་དགོས་གལ་ཆེན་པོ་འདུག་ཞེས་བྱས་ང་དེ་ཞིག་ཞུ་འདོད་བྱུང་སོང་ལ། དབུས་གཙང་མི་མང་གི་ཁོང་འདྲ་བོ་བོད་མི་རིགས་ཨང་དང་པོ་བརྩི་མཁན་གྱི་སྤྱི་འཐུས་ཡག་པོ་ཞེ་པོ་ཅིག་བདམས་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ཁོང་འདྲ་བོ་སྤྱི་འཐུས་བཀའ་དྲིན་ཅན་དེ་འདྲ་མང་པོ་དགོས་ཀྱི་ཡོད་རེད། ཆོལ་ཁ་གི་ཕྱོགས་རིས་མེད་མཁན་སྤྱི་འཐུས་ཡང་དག་པ་རྒྱལ་ཞེན་པ་དེ་འདྲ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྟབས་མ་ལེགས་པ་ཅིག་ལ་ད་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་ཆོལ་ཁ་གི་ཕྱོགས་རིས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་བ། ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་གསལ་བོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་བོད་མིའི་སྒྲིག་འཛུགས་སྐྱོང་དགོས་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་མི་ཤེས་མཁན་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། དེ་འདྲ་གི་སྤྱི་འཐུས་ཡོང་པ་ཡིན་ན་བོད་མི་རིགས་སྐྱོབ་ཐུབ་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་སྐྱོབ་ཐུབ་ཀྱི་ཡོད་རེད། དེ་མིན་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཆོལ་ཁ་སོ་སོའི་ངོ་བོ་ཐུབ་ནས་གི་རྩ་མེད་འགྲོ་ཡ་ཡིན་པ་དེ་བརྒྱ་ཆ་100་གི་རེད་ཤག་བོད་མིའི་སྒྲིག་འཛུགས་ཆོལ་ཁ་སོ་སོའི་ངོ་བོ་ཐུབ་ནས་གི་ཕྱོགས་རིས་བྱས་ནས་གི་རྩ་མེད་འགྲོ་ཡ་གི་འགོ་བཙུགས་ཚར་ཤག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ཡིན་ནའང་སྤྱི་འཐུས་ལ་ལངས་པ་ཡིན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དེ་ཚོ་ལ་རོགས་པ་བྱེད་ཡ་ཆེད་དུ་ལངས་པ་ཡིན། ང་འདྲ་བོ་དེ་ཚོ་བདམས་དང་མི་བདམས་དེ་བོད་རིགས་མི་མང་དང་དེ་ནས་ཡོ་རོབ་གི་བོད་རིགས་མི་མང་དེ་ཚོ་ལ་རག་ལས་བསྡད་ཡོད་རེད། དེ་མ་ཡིན་པ་ཆོལ་ཁ་གི་ཕྱོགས་རིས་བྱེད་མཁན་ཅོག་ཅོག་བདམས་པ་ཡིན་པ་ཡིན་ན་དེ་ནས་ཆོལ་ཁ་གི་ཕྱོགས་རིས་བྱས་ནས་འགྲོ་གི་ཡོད་རེད་བ། དེ་ནས་དེ་བར་དུ་ནས་གི་མགོ་གཉིས་མ་དེ་ཚོ་བདམས་པ་ཡིན་ན་ཕ་ཡིན་ལ་ལ་ཚུ་ཡིན་ལ་ལ་དེ་ཚོ་བདམས་པ་ཡིན་ན་དེ་ནས་རྡ་རམ་ས་ལ་འགྲོ་བ་ཡིན་ན་སྐུ་ངོ་རུ་སོང་ཅག་དེ་ཚོའི་རྐུབ་ལ་རྒྱུག་འགྲོ་རེད། དབང་ཆ་ཡོང་མཁན་དེ་ཚོའི་རྐུབ་ལ་རྒྱུག་ནས་གི་ས་འོག་ཏག་ཏག་རྒྱུག་ནས་གི་འགྲོ་རྒྱུ་རེད།